གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་གནམ་གཤིས་སྔོན་བརྡའི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ཁ་སང་རང་ལྗོངས་ཀྱི་ཆར་ཆུ་བབས་ས་གཙོ་བོ་དེ་དབུས་ཤར་རྒྱུད་དང་ལྷོ་རྒྱུད་ལ་ཡིན་པ་དང་། ལྷག་པར་དུ་དེའི་ནང་ནས་ཉིང་ཁྲིའི་ཤར་ལྷོའི་རྒྱུད་དང་ཆབ་མདོའི་ལྷོ་རྒྱུད་ཀྱི་ས་ཆ་ཁག་ཅིག་ལ་ཆར་པའམ་གངས་དྲག་པོ་བབས་འདུག་དེས་རྐྱེན་པས་ས་གནས་ཁག་གི་དྲོད་ཚད་ཀྱི་འཕར་ཆག་ཅུང་ཆེ་ཙམ་བྱུང་ཡོད། སྔོན་རྩིས་བྱས་པར་གཞིགས་ན། མ་འོངས་ཉི་མ་གསུམ་གྱི་རིང་ལ་ཡང་རང་ལྗོངས་ཀྱི་ཤར་རྒྱུད་དང་ལྷོ་རྒྱུད་ཀྱི་ས་གནས་ཁག་ལ་མུ་མཐུད་ནས་གངས་ཆར་འབབ་རྒྱུ་རེད་འདུག་དེ་ཡང་ཞིབ་ཕྲའི་ངོས་ནས་ཞུས་པ་ཡིན་ན། དོ་དགོང་ཉིང་ཁྲི་དང་ལྷོ་ཁའི་ལྷོ་རྒྱུད། དེ་བཞིན་གཞིས་རྩེའི་ལྷོ་རྒྱུད་ལ་ཡང་གནམ་འཐིབས་ནས་ཆར་པ་སིམ་སིམ་འབབ་རྒྱུ། ས་ཆ་ཁག་ཅིག་ལ་གང་ཙམ་ཆར་པ་ཆུང་ངུ་ནས་འབྲིང་བའི་བར་འབབ་རྒྱུ་དང་། དེ་མིན་གྱི་ས་གནས་ཁག་ལ་སྤྲིན་པ་ཉུང་ཉུང་འཁོར་ནས་སྐབས་རེ་སྤྲིན་པ་མང་པོ་འཁོར་རྒྱུ། སང་ཉིན་ཉིན་མོ་ཉིང་ཁྲིའི་ལྷོ་རྒྱུད། ལྷོ་ཁའི་ལྷོ་རྒྱུད། དེ་བཞིན་གཞིས་རྩེའི་ལྷོ་རྒྱུད་ལ་ཡང་སྤྲིན་པ་མང་པོ་འཁོར་རྒྱུ། ས་ཆ་ཁག་ཅིག་ལ་ཆར་པའམ་གངས་ཐ་ཐོར་འབབ་རྒྱུ་དང་། དེ་མིན་གྱི་ས་གནས་ཁག་ལ་སྤྲིན་པ་ཉུང་ཉུང་འཁོར་རྒྱུ། དུས་མཚུངས་ནག་ཆུ་དང་མངའ་རིས། དེ་བཞིན་གཞིས་རྩེ་གྲོང་ཁྱེར་བཅས་ལ་ཡང་ལྷགས་པ་ཆེ་བ་རིམ་པ་7གྱི་གཡས་གཡོན་བརྒྱབ་རྒྱུ་དང་། ཆབ་མདོ་དང་ཡར་ཀླུང་གཙང་པོ་རྒྱུག་ཁུལ་དུ་ཐོལ་རླུང་རིམ་པ་5འི་གཡས་གཡོན་བརྒྱབ་རྒྱུ། མ་འོངས་ཆུ་ཚོད་24འི་རིང་རང་ལྗོངས་ཀྱི་ལྷོ་ཁའི་གུང་དཀར་དང་སྣེ་གདོང་འཕྱོངས་རྒྱས། དེ་བཞིན་ལྷ་སའི་ཆུ་ཤུལ་དང་སྟོད་ལུང་བཅས་ཀྱི་ནགས་ཁུལ་ཁག་ལ་ཡང་མེ་སྐྱོན་ཉེན་ཁ་ཅུང་ཆེ་བ་དང་། ལྷག་པར་དུ་ཡིན་ན་གཞིས་རྩེའི་ས་ཆ་མང་ཆེ་བའི་ནགས་ཁུལ་ཁག་ལ་མེ་སྐྱོན་ཉེན་ཁ་ཆེ་ཙམ་ཡོང་རྒྱུ་རེད་འདུག་བྱས་ཙང་འབྲེལ་ཡོད་ཚན་པ་ཁག་ནས་ངེས་པར་དུ་སྐོར་ཞིབ་ཚད་ལེན་གནང་དགོས་འདུག་གཤམ་ལ་ཡང་ཞིབ་ཕྲའི་སྔོན་བརྡ་ཁག་ཅིག་གཟིགས་རོགས་གནང་། ཁྲེང་ཀོན་ཆུས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་19བར། ལྷུན་གྲུབ་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་19བར། བསམ་གྲུབ་རྩེ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་ནས་20བར། གམ་པར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་14བར། ས་དགར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་14བར། སྣེ་གདོང་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་2ནས་20བར། གོང་དཀར་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་4ནས་21བར། བྲག་ཡིབ་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་4ནས་21བར། མེ་ཏོག་ལ་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་15ནས་27བར། སྣང་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5ནས་21བར། ཁ་རུབ་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1ནས་20བར། སྨར་ཁམས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་14བར། འཇོ་མདར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་5ནས་18བར། གསེར་རྙེད་ཆུས་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་5ནས་11བར། ཉི་མར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་5ནས་13བར། སོག་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་6ནས་13བར། སྒར་རྫོང་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་4ནས་14བར། དགེ་རྒྱས་ལ་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་9ནས་15བར། མཚོ་ཆེན་ལ་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་9ནས་12བར། ཁྲེང་ཀོན་ཆུས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་19བར། གཤམ་ལ་ཡུལ་སྐོར་མཛེས་ལྗོངས་ཁུལ་གྱི་གནམ་གཤིས་སྔོན་བརྡ་ཞུ་གི་ཡིན། པོ་ཏ་ལར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་19བར། ཡར་འབྲོག་གཡུ་མཚོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་13བར། གནམ་མཚོར་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་2ནས་14བར། བྲག་གསུམ་མཚོར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་5ནས་18བར། གནམ་ལྕགས་འབར་བར་སྤྲིན་པ་མང་པོ་འཁོར་ནས་རིམ་བཞིན་གནམ་དྭངས་རྒྱུ། དྲོད་ཚད་ཨང་གྲངས་5ནས་20བར། ཇོ་མོ་གླང་མའི་ག་ས་ཆེན་མོར་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་3ནས་15བར། བསམ་ཡས་ལ་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་5ནས་20བར། གངས་རིན་པོ་ཆེར་གནམ་དྭངས་ནས་རིམ་བཞིན་སྤྲིན་པ་མང་པོ་འཁོར་རྒྱུ། དྲོད་ཚད་ཨང་གྲངས་ཀླད་ཀོར་འོག་གི་1ནས་14བར། དེ་ནས་དེ་མིན་རྫོང་དང་གྲོང་རྡལ་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། མུ་མཐུད་རྒྱལ་ནང་གྲོང་ཁྱེར་ཁག་ཅིག་གི་གནམ་གཤིས་སྔོན་བརྡ་གཟིགས་རོགས། མཇུག་ཏུ་ལྗོངས་སྨན་རྩིས་ཁང་གི་ལོ་ཐོ་ཞུ་གི་ཡིན། སང་ཉིན་ནི་བོད་ཟླ་3་པའི་ཚེས་7་རེས་གཟའ་ཕུར་བུ། རེས་འགྲོགས་ཟླ་སྐར་ལག། འབྱུང་འཕྲོད་ཆུ་རླུང་འཕྲོད་ཆེན་ཟླ། སྦྱོར་བ་ཤིན་ཏུ་སྐྲངས། དུས་བརྟག་ནམ་དཔྱད་སྔ་དྲོ་དང་ཕྱི་དྲོ་འཐིབས་ཤས་ཆེ་ཞིང་ལ་ལར་ཁ་ཆར་འཁོར། མཚན་མོ་འཐིབས་པ་མང་། ནུབ་བྱང་དང་བྱང་ཤར་ཁུལ་དུ་འཐིབས་ཤས་ཆེ། ཤར་ལྷོ་དང་ལྷོ་ནུབ་རྒྱུད་ལ་ཆར་སྤྲིན་འཁོར་ཞེས་འཁོད་འདུག་གཟིགས་མོ་ལྷན་རྒྱས། གནམ་གཤིས་སྔོན་བརྡ་ཞུས་ཚར།